སོང་ཙང་སུམ་རྟགས་ཆེ་ང་ངའི་རེ་བ་འདྲ་བོ་དེ་རེད། དེ་མ་གཏོགས་དེ་ཀྱི་ད་ལྟ་ང་ལ་དེ་དགའ་ཞེན་བྱས་བརྩི་འཇོག་བྱས་རེད་དེ། ད་དེ་ང་ཚོ་བར་དུ་འབྲེལ་བ་དེ་ཅི་རེད། རིག་གནས་ཀྱི་འབྲེལ་བ་ཟེར་ན་འདྲ། ཆོས་ཀྱི་འབྲེལ་བ་ཟེར་ན་འདྲ། རེད་བ། ཚང་མ་འབྲི་གུང་བཀའ་བརྒྱུད་ཀྱི་སྟོན་པའི་ཞབས་ལ་འཁྱིལ་དུས་དེ་གཅིག་གཅིག་བརྩི་འཇོག་གཅིག་གཅིག་དགའ་ཞེན་དུ་རེད་དེ། ད་དེ་གཙོ་བོ་དེ་ང་ཚོ་ཅི་ཡོང་དགོས་ཟེར་ན། འབྲི་གུང་བཀའ་བརྒྱུད་བསྟན་པ་ཤ་ཞེན་དང་དགའ་ཞེན་འོ་གཅིག་པུ་ཕན་མ་ཐག་འབྲི་གུང་བསྟན་པ་དེ་སོ་སོ་གི་རྒྱུད་དུ་སླེབས་ཐུབ་པ། སོ་སོ་གི་འཚོ་བའི་ནང་དུ་སླེབས་ཐུབ་དགོས་རེད་བ། སྤྱིར་ནང་པ་སངས་རྒྱས་ཟེར་ར་འབྲི་གུང་བཀའ་བརྒྱུད་དེ་ཡོང་བཞིན་ད་དཔེ་ཀློག་ཞིག་རེད། དགེ་རྒན་མདུན་འགྲོ་བླ་མའི་མདུན་འགྲོ་ཞུ་ཐུབ་ན་ད་རྩེ་རེ་ར་བ། མ་ན་རྒྱུན་དུ་རྣམ་ཐར་རེད་ད་ཅི་རེད་ཅི་ཀློག་ཡོད་དེ་རྒྱན་དེ་ཡག་ར་ཡག་ར་ཡག་ར་ཡག་འགྲོ། གཙོ་བོ་ཡི་གེ་དག་ཡིག་དོན་དུ་དོ་སྣང་ཆེ་དེ་བྱེད། འོ་དེ་ཁྱེད་ཀྱི་སུམ་རྟགས་དག་སུམ་རྟགས་ཆེན་པོ་སྦྱང་མ་མྱོང་ན་ཟེར་ད། ངས་སོང་ཙང་སུམ་རྟགས་ཆེ་ང་ཉན་མ་མྱོང་། ཕལ་ཆེར་གཙོ་བོ་དག་ཡིག་སློབ་སྦྱོང་ཤེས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 ་འོང་དུས་དེ་རྗེས་ལ་ག་ལེ་ག་ལེ་དག་ཡིག་བསྟན་ནས་སུམ་རྟགས་ཁོ་རེ་ལ་གོ་བ་འདྲ་གང་ལ་གང་འཚམ་ཕར་སླེབས་ཐུབ་འདུག་འོ་དེ་དེ་ཕན་འགྲོ་གི་འདུག་དེ་འདྲ་བྱས་སོང་དུས་དེ་ཡག་ར་ཡག་འགྲོ་འདུག་མ་གཏོགས་ང་དེ་སུམ་རྟགས་སྦྱང་མ་མྱོང་། ཡིན་ན་ངས་ད་ལྟ་མ་སུམ་རྟགས་སློབ་གྲྭ་ནང་གི་ལབ་ཤེས་ན་རྒྱུ་མཚན་ཅི་ཙམ་དག་ཡིག་དོ་སྣང་བྱས་ཏེ་ཁོ་དག་ཡིག་དེ་སུམ་རྟགས་ཀྱི་འདྲ་བསྡད་རོགས། ཚུལ་གནད་འགག་འདྲ་བོ་ཚུལ་འགྲེལ་བྱས་ལེ་རོགས། དེ་འདྲས་དེ་འདྲས་དེ་ནས་དཔེ་ཀློག་ཞིག་དེ་ཕན་འདུག་ང་ཡ་མ་རེ་ལ་བཤད་གྲྭ་དུས་ཚོད་ཐུང་ཐུང་མ་གཏོགས་དེ་འགྲོ་མ་མྱོང་། ངས་ལྷ་ས་བ་སློབ་ཚན་ཏོག་ཏོག་ཙམ་ཉན་མྱོང་རེད། སྨན་ཁང་དེ་ད་དུང་སྨན་རྩིས་ཁང་དང་སློབ་གསོ་སློབ་གྲྭ་དེ་ཚོ་ཉན་མྱོང་རེད། ད་སྒྲ་ཉན་མྱོང་རེད། སྙན་ངག་ཉན་མྱོང་རེད། ཚད་མ་ཉན་མྱོང་རེད། ཏོག་ཏོག་ཙམ་ཉན་མྱོང་། དེ་ཀློག་དུས་རྨང་གཞི་ཙམ་ལས་མི་ཤེས་འོང་མི་འདུག་ད་རྒྱུད་དེ་ཡར་ཀློག་དེ་ངས་དེ་རྒྱུན་དུ་དཔེ་ཀློག་ཀྱང་ཀྱང་དེ་ཏོག་ཏོག་ཙམ་ཅིག་དྲག་དྲག་དྲག་ལུས་འདུག་མི་ཐུག་ན་སྐད་ཆ་བཤད་དུས་བཤད་ཡ་ཏོག་ཏོག་ཙམ་འོང་ཡིན་འདུག་དེ་ནས་སོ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 ་ཅིག་བྲིས་ཏེ་བྲིས་ཏེ་ད་དེ་ཡར་ཡར་འགྲོ། དེ་ནས་རྩོམ་པ་པོ་དེ་འདྲའི་རེད། ཞིབ་འཇུག་པ་དེ་འདྲའི་རེད། བསྟན་ཞིབ་ཡང་དེ་ཚོ་ད་འདི་འདྲ་འདི་འདྲ་རེད་ཟེར་སློབ་སྟོན་གནང་འོང་འདུག་དེ་སོ་སོ་ད་དེ་ངའི་ཉམས་མྱོང་འདྲ་ཟེར་ད་དཔེ་ཀློག་ཀྱང་ང་མང་ཆེ་དཔེ་ཀློག་འདྲ་བྱེད་དུས་ཚོད་བྱུང་དེ་ཚོ་རེད། དཔའ་ཏོག་ཟེར་བ་རེད། ཨ་མགོ་རིན་པོ་ཆེ་ཞབས་ཕྱི་ཁོ་ཡར་འགྲོ་དུས་དེབ་ལྟ་བའི་སྒང་དུ་མར་འགྲོ་དུས་དེབ་ལྟ་བའི་སྒང་དུ་དེ་དམག་མི་ལྟ་བའི་ཟེར་ཟེར་རེད། ང་འོ་ཡར་ལོག་འགྲོ་དུས་དེ་ནང་དེབ་ཁ་ཤས་ཤོག་མི་ནང་ཉན་པ་དེ་ཡར་ཁེ་ཡར་མ་སྒོར་མོ་ཡོད་མ་ད་མ་འོང་དུས་དེ་ནང་དེབ་དེ་དཔེ་ཆ་ཁ་ཤས་ཤིག་མ་འོང་དེ་གྱོན་དུས་ཅིག་ལོ་ཨེ་ཅིག་ཁྲིད། འདི་དུས་དེ་ཡག་ཅིག་ག་ལེ་ག་ལེ་ག་ལེ་གསོ་འོང་རྒྱུ་འདུག་ད་ལྟ་ཁྱེད་རྣམ་པ་དོན་དུ་དོ་སྣང་བྱེད་དེ་ཡིན། དེ་མ་གཏོགས་ཁོ་རིག་གནས་སློབ་ཡག་སྐལ་བ་འོ་རེད། ང་ཡོད་མ་ཟེར་ཡོད་མ་ཚང་མ་གོ་སྐབས་གཅིག་པ་འཕྲད་དེ་རེད་བ། ཚང་མ་དགོན་པའི་ནང་སླེབས་དེ་རེད་བ། ཨེ་ཅིག་ཐོག་གྲོང་ཆོག་ཕེབས་དུས་གྲོང་ཆོག་ཕེབས་རེད། འདི་ན་རྒྱུན་དུ་ཁོ་དོ་སྣང་བྱེད་དེ་ཡིན་ན་བྱེད་རྒྱུ་འོང་དོ། དེ་ཡག་ཡག་ཡག་སང་ཐིག་པ་སང་དེ་འོང་དོ། ད་དེ་མ་གཏོགས་ཅིག་ཁོ་སློབ་གྲྭ་འགྲོ་མྱོང་རེད། ཁོ་ང་སློབ་གྲྭ་འགྲོ་མྱོང་མ་ཟེར་དེ་འདྲ་དེ་འདྲ་རང་རང་མང་སྐད་ཡག་ཅིག་དེ་བྱེད་རྒྱུ་མི་འདུག་དེ་ནས་ཁྲིད་སྦྱང་བྱེད། དེ་ཡར་རྒྱས་འགྲོ་རེད། དེ་དྭགས་པོ་ལྷ་རྗེས་དེ་གསུངས་ཡོད་རེད། ཁྲིད་དང་བསླབ་ལ་ངོ་ཚ་མེད་གསུངས་ཡོད་རེད། སངས་རྒྱས་ཐམས་ཅད་ཁྲིད་ནས་བྱུང་། འཇམ་དཔལ་དབྱངས་ཀྱིས་ཐོག་མར་བསླབ་གསུངས་རེད། ད་དེ་དཔེ་མན་ངག་ཆེན་པོ་རེད། རེད་ད། ཁྲིད་དགོས་རེད། བསླབ་དགོས། དེ་ངོ་ཚ་དགོས་ཀྱི་རེད། མ་ཁྲིད་མ་བསླབ་ཞིག་ཤེས་འུ་མདོག་མདོག་ཅིག་ཡིན་མདོག་མདོག་ད་དེ་ངོ་ཚ་ཡོད་རེད། ཆ་ཤོར་འགྲོ་རྒྱུ་ཁེ་རོ་མ་ང་ཚོ་ཚང་མ་མ་ཚ་སོང་དགོས་སོང་བ་སོང་རེད་པ། ཁྲིད་ཁྲིད་ཁྲིད་ཙམ་དེ་ཁྲིད་དེ་དུས་ཁ་ཧོ་ཁ་ཁོ། དེ་རིང་གནད་འགག་ཅིག་ཁྲིད་ཚང་གནད་འགག་ཅིག་ཁྲིད་དེ་འདྲའི་དེ་འདྲ་སྐད་ཆ་སེ་རེ་ཁྲིད་སོང་། སང་ཡོད་རོ། ད་དེ་ཁྲིད་དེ་བསླབ་རེ་ངོ་ཚ་མེད། མ་ཁྲིད་མ་བསླབ་ཞིག་ཅིག་ཡིན་མདོག་མདོག་ཅིག་ཤེས་མདོག་མདོག་མདོག་ཞིག་ད་དེ་ཁྱོད་རང་སྒེར་བ་དུང་ཏིག་ཏིག་དེ། ག་ཚད་ཁྲིད་ཐུབ་ན་ག་ཚད་བསླབ་ཐུབ་དེ་ངོ་ཚ་མ། སངས་རྒྱས་ཐམས་ཅད་ཁྲིད་བསླབ་ནས་སངས་རྒྱས། སངས་ཟེར་མ་རིག་པ་སངས། མ་རིག་པ་ཟེར་གཏི་མུག་གཏི་མུག་རེད་བ། གཏི་མུག་ཟེར་མ་ཤེས་པ་རེད་བ། དེ་ཕར་སངས་རྒྱས་ཟེར་དུས་ནང་གི་རྣམ་དཔྱོད་ཤེས་རབ་རིག་པ། ཨོ་དེ་ཡ་ཡ་ཡ་ང་ཚོ་མི་དེ་རིག་པ་འོར་ཟེར་དུས་ཁོ་རྣམ་དཔྱོད་འོར་ཟེར་རོ། དེ་ཡ་ཡ་རྒྱས་དེ་སངས་རྒྱས་སངས་རྒྱས། འཇམ་པའི་དབྱངས་ད་ལྟ་ང་ཚོ་ཤེས་རབ་ཀྱི་ལྷ་བརྩི་དགོས་ཡ་དེ་ཐོག་ཁོ་ཡ་བསླབ་ནས་ཡ་བྱུང་དེ་རེད། རྩིས་ལ་ང་ཚོ་ཤེས་རབ་ལྷ་དང་འཇམ་དབྱངས་བསྒྲུབས་ན་རིག་པ་ལྷ་སྐྱེས་ཟེར་དགོས། ཨ་ར་པ་དང་དོང་པ་ཟེར་དགོས། ཨོ་དེ་ཆགས་དེ་རྒྱུ་མེད་ཀྱི་འཇམ་པའི་དབྱངས་ཡོད་མ་ཟེར་བ་རེད་བ། འཇམ་པའི་དབྱངས་ཐོག་མ་འོ་དེ་ཆགས། ནང་པ་སངས་རྒྱས་ང་ཚོ་རྒྱུ་འབྲས་ཁས་ལེན་རེད་བ། ཨོ་དེ་རེད། ད་ལྟ་ཁྱེད་རྣམ་པ་རྒྱུན་དུ་དེ་དོ་སྣང་བྱེད་དགོས་རེད། སྣང་སྐྱིད་ཞིག་དགོས་མ། སྣང་བ་སྐྱིད་པོ་ཅིག་ཏིག་ཏིག་སྣང་བ་སྐྱིད་པོ་བཏང་བ་དེ་ཅིག་ཅིག་འགྲོ་འགྲོ་ད་ད་ཞེས་དེ་འདྲ་དེ་འདྲ་མགོ་འཁོར་སོང་དཔེ་བསགས་རེད། ཉི་མ་གཅིག་དེ། སྐུ་ཚེ་བྱུང་ན་རྒས་དེ་ཡིན་ར་བ། རྒས་དུས་བསམ་གཏོང་ཡ་དེ་དེ་མེད་པ་ཆགས་དེ་ཡིན་ར་བ། དུས་ཚོད་དེ་འདྲ་དེ་འདྲ་ལངས་འགྲོ་ར་བ་ཡ། ལོ་ལོ་ཆུ་ཚོད་ཆུ་ཚོད་ཆུ་ཚོད་ཞིག་ཚེ་བསམ་བསམ་མེད་ཡོད་ད། ཁ་སང་སྤུ་བཞག་ཞིག་དེ་རིང་ཨ་སྤུ་བཏགས་སོང་ཟེར་གྱི། ཁོ་དུས་ཚོད་འགྲོ་ར་བ། དེ་དུས་ཚོད་དམ་འཛིན་བྱེད་ཐུབ་ན་ཁེ་བཟང་རེད་འདུག་ད་དུང་ལྷོད་ལྷོད་བྱེད་ལྷོད་ལྷོད་བྱེད་དེ་བག་ཆགས་ངན་པ་ཅིག་ག་ཆགས། ལྷོད་ལྷོད་བྱེད་རྒྱུ་རྐྱང་བྱེད། ནང་མིས་སོང་རེད་བྱེད། ནང་ཁོ་ཅི་བྱེད་ན་བྱེད། དུང་དུ་རང་བློས་བཏང་རྐྱང་བྱེད་དེ་རོ། རང་རང་གྱོང་བཏང་། སྤྱིར་གྱི་ང་ཚོ་མི་དེའི་ནང་བོད་རིགས་ནང་ལོགས་ལ་ད་རབ་བྱུང་བ་རེད་བ། ཆོས་བྱེད་མཁན་ཆོས་བྱེད་མཁན་རྒན་དུ་སློབ་སྦྱོང་བྱེད། སློབ་སྦྱོང་བྱེད་ད་ལུང་མདོ་བསྟན་པ་གཉིས་དེ་རང་རྒྱུད་ལེན་དགོས་དེ་གསུངས་རོགས། དེ་ཚོ་སྤོ་ཆུང་རིན་པོ་ཆེ་གསུངས་འདུག་ད་དེ་གནད་འགག་ཆེན་པོ་རེད། རྒྱལ་བའི་ལུང་མདོ་བསྟན་པ་རིན་པོ་ཆེ་གསུངས་ཡོད། གང་ཟག་གཅིག་གི་རྒྱུད་ལ་ཆ་ཚང་བ་གྲོལ་གཞི་མ་ཉམས། ཉམས་སུ་བླང་བ་ནི་ཀླུ་སྒྲུབ་གཉིས་པའི་དགོངས་དོན་མཐར་ཐུག་ཡིན། ཨོ་ཡ། རྒྱལ་བའི་བསྟན་པ་དེ་ལུང་མདོ་གཉིས་རེད། ཨོ་ཡ། ཨོ་ཡ། རྒྱལ་བའི་ལུང་མདོ་བསྟན་པ་རིན་པོ་ཆེ་དེ་གང་ཟག་གཅིག་གི་རྒྱུད་ཆ་ཚང་ཡིན་ཚུལ་ལེན་ཤེས་དགོས་རེད། ལེན་མ་ཤེས་ན་དེ་སངས་རྒྱས་བསྟན་པ་ཕྱི་ལོགས་དེ་ན་ཕར་ཆགས། ང་ཟུར་དེ་ན་ཚུར་ཡོད་སོང་རེད་བ། གཞན་དག་བསྟན་པ་རྒྱས་དེ་ན་ངའི་རྒྱུད་བསྟན་པ་ནུབ་དེ་རེད་བ། སོ་སོའི་རྒྱུད་བསྟན་པ་མ་ནུབ་ན་ཕྱི་ལོགས་བསྟན་པ་ནུབ་སོང་ན་རང་རྒྱུད་བསྟན་པ་གནས་དེ་རེད། སྒོ་ཆུང་རིན་པོ་ཆེ་ཁོ་ན་དང་རིག་གནས་གསར་བརྗེ་སྒང་སོ་སོའི་རྒྱུད་བསྟན་པ་གནས་དེ་རེད། གཅིག་སྤི་ཤོག་ཅོང་དོ། འོ་དེ་རང་རྒྱུད་ནོབ་ཚར་ན་དེ་ལོར་ག་ཚད་མོ་གི་རྟེན་སྐུ་གསུང་ཐུགས་རྟེན་ཡོད་ན་རེད། དེ་ལྟ་བ་ཆེ་བཤད་སྒྲུབ་ཀྱི་བསྡད་ཡོད་ན་རེད། ངའི་རྒྱུད་ལས་དགོས་རེད། ངའི་ཤེས་འདོད་ཚད་སང་གཅིག་པ་གཅིག་རྐྱང་རེད་པ། སོ་སོ་ནག་ཁུང་ཆགས་རེད་པ། འོ་དེ་གང་ཚང་གཅིག་རྒྱུད་ས་ད་གྲུ་བཞི་མ་ཉམས་པ་ཚང་བཙན་པ་ཆ་ཚང་པ་སོ་སོ་རྒྱུད་ལན་ཐོབ་དགོས་རེད། འོ་དེ་ད་དེ་འཇོག་སྐྱོ་བ་འཇིག་རྟེན་མགོན་པོ་གི་དགོངས་པ་རེད་གསུངས་རེད། དེ་ལ་དགོངས་པ་མཐར་ཐུག་ཡིན་གསུངས། འོ་དེ། དེ་རེད་ད། ལགས་སོ། དེ་གང་ཟག་བསྟན་པ་གང་ཟག་རྒྱུད་ལ་གནས་དགོས་རེད་གསུངས། དེ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་གསུངས་བཞག་རེད་བ། ལགས་སོ། འཇིག་རྟེན་གསུམ་མགོན་བླ་མ་རིན་ཆེན་གྱི། བསྟན་པ་གང་ཟག་རྒྱུད་ལ་གནས་པར་གྱིས། འཇིག་རྟེན་གསུམ་མགོན་པོ་གི་བླ་མ་རིན་པོ་ཆེ་བསྟན་པ་དེ་ག་གནས་ཀྱི་རེད། འབྲི་གུང་མཐིལ་གནས་ཀྱི་གསུངས་པ་མ་རེད། དེ་འབྲི་གུང་དེ་ས་ཆ་རེད་བ་དེ། འོ་དེ། དེ་གང་ཟག་རྒྱུད་ལ། མི་རྒྱུད་ནི་དེ་ནི་འཇིག་རྟེན་མགོན་པོ་བསྟན་པ་དེ་ཁོང་གི་སློབ་མའི་རྒྱུད་ནི་བསྟན་པ་གང་ཟག་རྒྱུད་ལ། དེ་རྒྱས་པ་ན་རྒྱལ་བའི་བསྟན་པ་རྒྱས་སོ། གང་ཟག་རྒྱུད་ཀྱི་བསྟན་པ་རྒྱས་ན་སངས་རྒྱས་བསྟན་པ་ཤོག་གི་རྒྱས་འགྲོ་རེད། ཁོ་གང་ཟག་དེ་གི་ཀུན་སྤྱོད་ནང་ལ་སངས་རྒྱས་བསྟན་པ་དེ་མངོན་རོ། དེ་ཉམས་པ་ན་རྒྱལ་བའི་བསྟན་པ་ཉམས། རང་རྒྱུད་བསྟན་པ་མ་ཉམས་པའི་བཞག་སོང་རོ། སོ་སོ་རྒྱུད་བསྟན་པ་ཉམས་སོང་ཚར་ཚར། བར་ཆད་ག་ཚད་བ་ན་ང་ཚོ་སོ་སོ་རྒྱུད་བསྟན་པ་གནས་ཡག་གི་རེ་བ་རྒྱབ་རེ་བ། འོ་དེ་བསྟན་པ་གནས་དགོས་དུས་ང་ཚོ་ཆོས་ལུགས་ཀྱི་ཆ་ནས་ད་ལྟ་ཆོ་ག་ཕྱག་ལེན་བྱེད་ཡ་དེ་ཚོ་ཚང་མ་སྦྱང་དགོས་རེད་ད། འོ་ཡ། དེ་ནས་ཅིག་ཆོས་རང་གི་ཆ་ནས་བླང་དོར་གྱི་གནས་དེ་ཚོར་དོ་སྣང་བྱེད་དགོས་རེད། ད་དེ་ཡག་པོ་ཤོད་རེད། ལགས་སོ། དེ་དད་པ་ཡོད་པའི་ཐོག་ནས་དེ་གང་རྣམ་དཔྱོད་འདྲེས་རོ། དེ་ཡར་ཡར་ཡར་ད་དེ་མ་སོང་ན་དེ་ཕན་ཐོགས་མ་ད། ལགས་སོ། ཕན་མ་ཐོགས་ཞིག་ད་རུང་སྡུག་འགྲོ་རེད། དེ་སངས་རྒྱས་བསྟན་པ་གཅིག་སངས་རྒྱས་བསྟན་པ་བྱེ་བྲག་ཏུ་བཀའ་བརྒྱུད་བསྟན་པ་མཇལ་བའི་གོ་མ་ཆོད་རོ། ལགས་སོ། ད་ལྟ་ངའི་རེ་བ་འདྲ་བོ་དེ་ཡིན། ཁྱེད་ཚོ་ང་རང་གི་དགའ་ཞེན་དེ་བྱས་ཏེ་ངས་དེ་ཕར་ལྷག་བསམ་གྱི་རྣམ་དག་སྐད་ཆ་དེ་མ་གཏོགས་ཨོ་ད་རེད་དེ་རེད་ཁྱོད་དེ་འདྲ་བྱས་ཞིག་འདུག་བསམ་ནས་དེ་རེད་བ། ཆོས་རྗེ་ཡག་པོ་མཐོང་། ཨོ་དེ་རེད་དེ་རེད་ཟེར་ན་དེ་འདྲ་ཟེར་མཁན་འདུག་བ། ལགས་སོ། ཨོ་ཕལ་ཆེར་དེ་ང་དེ་ཆོས་རྗེ་ཡག་པོ་མཐོང་མཁན་དེ་ནས་དེ་བ་ཅིག་ཆུ་ལོག་ཆུ་ལོག་འགྲོ་དེ་ངས་ཆུ་ཞིག་ཡོད་ཟེར་གི་འདུག་དེ་ཁོ་རེ་ངོ་ནི་དེ་ཆུ་རེད། རེད་དེ་ཡིན་ན་ཁོ་རྩ་བའི་གི་ནང་པ་སངས་རྒྱས་ཀྱི་ངོ་བྱས་ན་དེ་ལམ་འགྲོ་མ་རེད་བ། ལགས་སོ། གནས་གཞི་དེ་དགོན་པ་ཅིག་རེད། དགོན་པ་དེ་ཐོག་ནས་དེའི་ནང་ལོགས་ལ་དེ་མཁན་གང་ཟག་གི་རྒྱུད་བཤད་སྒྲུབ་དེ་ཡག་པོ་ཅིག་གནས་དགོས་རེད་བ། ལགས་སོ། བཤད་སྒྲུབ་ཟེར་ན་དེ་ལམ་སང་བཤད་གྲྭ་ཆེན་པོ་ཅིག་གིར་གོ་ལེན་ན་ལམ་འགྲོ་མ་རེད་བ། ལགས་སོ། འོ་དེ། ད་དེ་ཚོ་གསུང་དེ་ཚོ་བློ་ཡིད་དེ་བྱས་ན་དེ་ཁ་ཕྱོགས་ཧ་གོ། ངས་ཁ་ཕྱོགས་ཧ་གོ་དགོས་རེད་ད། ལགས་སོ། ཁ་ཕྱོགས་ཧ་མ་གོ་དེ་ནི་ཚར་ཚར་རོ། ལགས་སོ། དེ་མ་གཏོགས་པ་གཡང་ས་ཆེན་པོ་དེ་གཏོང་བ་འགྱོ་ན་རྩ་ནས་ཡོད་སོང་བ་རྣམ་ཐར་ཆེན་མོ་ན་ཡོད། ལགས་སོ། འོ་ཁོ་རང་འདྲ་བོ་ཞིག་རྒྱབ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 ་གཡང་ས་ཆེན་པོ་ཞིག་པས་ཕུ་བ་ཅིག་བོར་ཟེར་དོན་ངོ་ཐོས་ང་རེ་རྩ་དེ་ན་བར་ཟ་ཆོད་ཆོད་དེ་བོར་སོང་ལ། ང་ཚོ་དོ་སྣང་ཞིག་ཤེས་དགོས་རེད། ཚ་མ་ཁ་ཁོ་རེད། རྩ་བ་ནས་ཤེས་ཀྱི་མ་བསམ་མཁན་ནམ་ཡང་སྡུག་གྱོང་རེད། རང་རང་དམའ་འབེབས་དང་རང་རང་དེ་ཆེ་བ། ད་ནི་ཁྱད་དུ་མི་བརྩི་བརྩོན་འགྲུས་བརྩམས་ཟེར་དེ་སྙིང་ནང་ལོག་རེད་བ། རང་རང་ཁྱད་གསོད་མ་བྱེད། རང་རང་མཐོང་ཆུང་མ་བྱེད། ཁོ་མེད་རེད་ང་མེད་རེད། ཁོ་སློབ་སྦྱོང་ཐོབ་རེད་ཡ་འཇོན་རེད། ད་ལྟ་ཤེས་ངོ་མ་འདྲ་འདྲ་རེད། ད་ལྟ་ཁོ་ཤེས་ཁོ་ཤེས་འདུག་ཁོ་སློབ་སྦྱོང་གོ་སྐབས་ཤིག་ང་མེད་རེད། ངས་སྦྱང་ན་ཁོ་ན་ཡོང་གི་རེད། དེ་སློབ་སྦྱོང་བྱེད་སོང་རེད་བ། བླ་མ་གོང་མ་དེ་ཚོ་དཀའ་ལས་རྒྱབ་སློབ་སྦྱོང་བྱས་ཉམས་ལེན་བྱས་སོང་མི་རབས་རྗེས་མ་དེ་བརྩི་རྒྱུ་རེད་སོང་རེད་བ། ཨོ་ང་ཚོ་ཡིན་ན་འབད་བརྩོན་བྱས་ན་དེ་སླེབས་རྒྱུ་རེད་བ། ཁ་ཤས་ལོ་ཁ་ཤས་མེད་མ་དེ་གནས་ལུགས་དེ་ཤེས་དགོས་རེད་སོང་རེད། ད་ལྟ་ངས་རེད། ངས་མི་མང་ཆེ་དེ་འདྲ་སློབ་གསོ་རྒྱག་འོ། ཁྱེད་ང་རེ་དེ་གནད་འགག་ཆེན་པོ་རེད་བསམ་འདུག་ཁ་ཤས་སོ་སོ་སོ་མཐོང་ཆུང་བྱེད་འདུག་ང་འདྲ་ཁོང་ཡག་གི་རེད། མི་གཞན་དག་རེ་བ་རྒྱབ་ལ་ཕན་མ་རེད། ཁོ་ཡག་པོ་བྱས་སོང་ང་འབྲེལ་བ་ཞེ་དྲག་ཡོད་མ་རེད། སོ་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 རང་མགོ་འདོན་དགོས་རེད་བ། སོ་སོ་རང་མགོ་འདོན་ན་དེ་སོ་སོའི་སློབ་སྦྱོང་བྱེད་མཁན་བླང་དོར་དེ་ཚོ་ཡག་པོ་ཤེས། དེ་ནས་ཚུལ་ཚུལ་ག་ལེ་ག་ལེ་རྒྱུད་ལ་བཅའ། དེ་ཡར་ཡར་ནོར་མི་ལ་བཤད་ན་ཆ་ཚང་བཤད་རྒྱུ་ཡོང་གི། རང་བསམ་བློ་གཏོང་ན་ཆ་ཚང་བསམ་བློ་གཏོང་རྒྱུ། དེ་མ་གཏོགས་དེ་སོ་སོའི་སློབ་སྦྱོང་མ་བྱས་མི་ལ་ཅིག་དྲིན་སྐད་ཅིག་སླེབས་ན་ཤེས་ཡ་མ་ང་བཤད་ན་ཁོང་རྣམ་པར་དྲིས་ཟེར། དེ་ཁྱོད་ཅི་ཤེས་མཁན་ཟེར་གྱི་རེད་བ། དེ་སྔ་མོ་དེ་དགེ་སློང་ཅིག་ཡོད་རེད། དེ་ཕ་ཡུལ་ལོག་སོང་སྟེ་དེ་གཅིག་གཅིག་འདོན་ཤོག་གཉིས་གཉིས་འདོན་ཤོག་འཕོ་བ་རྒྱབ་ཟེར། ང་ཤེས་ལ་མེད་ཟེར་དོ། ཁྱོད་འབྲི་གུང་དེའི་ལོ་མང་པོ་མཚམས་བསྡད་དེ་ཅི་ཞིག་དེ་རེད་ཟེར་ཟེར་ས་བ་དེ། དེ་རུ་ཅི་མེད་ལོ། རྒན་གྱི་རེད་བ་ཡ། ཨོ་དེ་རེད། དུས་ཚོད་དམ་འཛིན་བྱེད་ཁྱེད་རྣམ་པ། ལོ་ཆུང་ཆུང་རེད་བ། དམ་འཛིན་བྱེད་རྒྱུ་རེད། ལོ་རྒན་པ་ཡིན་དུས་ཞིག་ཉམས་གཏོང་རྒྱུ་མ་ཁ་ཤས་དེ་འདྲའི་གྲྭ་བ་ཁ་ཤས་འདུག་ད་ང་ཚོ་གྲྭ་རྒན་རུང་ག་ཟེར་ཁོང་རྣམ་པས་དེ་འདྲ་གསུང་གི་ད་ང་ཚོ་བན་རྒན་ཟེར་སྣ་དྲག་རེད་བ། ད་ནི་དེ་རང་ཅིག་འབྲི་གུང་འདི་ཁོང་ད་ང་ཚོ་བན་རྒན་ཟེར་སྣ་དྲག་རེད་ཟེར་ནས་ངས་ད་ལྟ་བན་རྒན་ཞིག་རེད་བ་ཡིན། བན་རྒན་ཞིག་དེ་བསྡད་དེ་ཡོད་མ་རེད། ག་ཚད་སློབ་སྦྱོང་བྱེད་ག་ཚད་དཔེ་ཆ་ལྟ་ཐུབ་ལྟ་ཐུབ། དེ་ནས་དེ་ཡ་ཡ་ཡ་གནད་འགག་ཤེས་རོགས་ཅི་བྱེད་དགོས་འདུག་ཅི་བྱེད་དགོས་འདུག་མི་ཁྲེལ་མ་འོ་ཟེར། དེ་མ་ཤེས་དུས་དེ་ནས་ཡ་རེད་ཟེར་དུས་ཡ་རྒྱོབ་མ་རེད་ཟེར་དུས་མ་རེད་དེ་འདྲ་བྱེད་དགོས་འདུག་ག་ཡེ། འོ་དེ་རིང་བ་ཅིག་ཅིག་འདུག་ཟེར་ཡ་སོང་ཡང་སང་ཉིན་ཅིག་འདུག་དེ་རྫུན་མ་རེད་ཟེར་གི་འདུག་ཡང་ཉི་མ་ཅིག་ཡིན་དེ་བ་རྩ་ཆེན་ཕུད་དེ་འདུག་དེ་ཡང་ཅིག་འདུག་དེ་ཡང་དེ་ཡ་ཅིག་མེད་པ་འདྲ་ཟེར་ཡ་སོང་དེ་འདྲ་རྐྱང་རྒྱུག་འདུག་འདུག་སོ་སོ་དེ་རྣམ་དཔྱོད་མ་རེད་བ། དེ་གོ་ཅིག་དབྱེ་བ་ཕྱེ་སྟངས་ཀྱི། ཨོ། ཁྱེད་རྣམ་པ་ཡང་ད། དོ་སྣང་བྱེད་ཡ་དེ་རེད། ལགས་སོ། དུས་ཚོད་དམ་འཛིན་བྱེད་སློབ་སྦྱོང་བྱེད། ལགས་སོ། དེ་བྱས་ནས་རང་ལ་ཕན་དང་བསྟན་པ་ལ་ཕན་དང་རང་དང་འབྲེལ་ཡོད་སེམས་ཅན་ལ་ཕན་དང་དེ་དེ་རེད། ལགས་སོ། དེ་ཡིན། དུས་ཚོད་དམ་འཛིན་བྱེད་ད་དུས་ཚོད་རང་ཡར་འགྲོ་ད། ནག་པ་དེ་རིང་ཁ་སང་མགོ་འཁོར་ས་མང་སོང་རོ། དེ་ནས་དུས་ཚོད་རྫོགས་འགྲོ། ད་ངས་རེ་བ་ཆེ་ཤོས་དེ་ཡིན། ལགས་སོ། ཨོ་ཡ། དེ་མ་གཏོགས་ཅེར་གྱི་རེ་ཏིག་གཏོང་རྒྱུ་ངས་ཏིག་ཏུ་ཤེས་དེ་རེད་ཕ་བློ་ལུག་ལུག་བྱེད། དེང་སང་འཁྲུངས་རྟེན་ཞེས་བྱས་ནོ་མོ། ཡང་ན་ད་ཏིག་ཏིག་ཏུ་ཕ་ཅིག་པ་ཡང་འདྲ་བྱེད་བྱེད་རོ། འོ་དེ་བླ་མའི་ཞལ་ལག་ཤོག་ཚུལ་དུ་པ་ཤུགས་རྐྱེན་ར་ཐེབས་ཡ་དེ་རེད་ནོ། དེ་མ་གཏོགས་ཞལ་ལག་ཚོ་རྡོག་རྡོག་ཅིག་ལོ་བརྒྱ་ཁ་ཞུ་ཡ་མ་བ། དེ་ཤུགས་རྐྱེན་དེ་བྱིན་རླབས་དེ་ཁྲེབ་གཅིག་པ་ཡིན་གསུངས་རེད། སྐྱོ་བོ་རིན་པོ་ཆེ་གིས་ངོ་བོ་བཤད་ན། ཁྲེབ་རྒྱག་གི་ཟེར་སྦྱོར་བ་དེ་ཤུགས་རྐྱེན་ཐེབས་ཡ་ཆེ། མི་ཡག་ཆགས་སོང་ན་ཡག་པའི་ཤུགས་རྐྱེན་ཐེབས་རེད། མི་སྡུག་ཆགས་སོང་ན་སྡུག་པའི་ཤུགས་རྐྱེན་ཐེབས་འགྲོ་རོ། འོ་དེ་བྱིན་རླབས་དེ་ཁྲེབ་གཅིག་པ་ཡིན་གསུངས་རེད། གཞན་གྱིས་ལབ་སོང་ཚུལ་ཁོ་བྱིན་རླབས་ཤོག་ཚུལ་དེ་ཁོ་ཤུགས་རྐྱེན་ཐེབས་སོང་རོ། འོ་དེ་ཁོ་ཁྲེབ་ཕོག་ཟེར་ཚུལ་དེ་ཁོ་ཤུགས་རྐྱེན་ངན་པ་དེ་ལ་དེ་ཁྲེབ་ཟེར་རོ། འོ་དེ་དེ་འདྲས་རེད། དེ་ཁོ་རུ་ཡ་མཚན་འདྲ་བོ་བྱེད། སོ་སོ་སོ་རང་ཚུགས་ཟིན་ཐུབ་བྱེད། རྒྱུ་མཚན་གྱི་ད་དཔེ་ཆ་ལྟ་དགོས་རེད། ག་ཚད་བློ་ཡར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 ་འགྲོ་རེད། དོ་བ་མང་དག་ཆ་ལྟ་གི་ལྟ་གི་བྱས་ཙང་ང་ཚོ་དེ་འདྲས་དེ་འདྲས་རང་རྐྱ་འཕེར་འགྲོ་རེད། བཤད་གྲྭ་ཆེན་པོ་འགྲོ་མ་ཐུབ་ན། དེ་ཡག་པོ་རེད་འགྲོ་སོ་སོ། འོ་ཡ། ད་དེ་ནི་ཤོད་རྒྱུ། དེ་ཡག་པོ་རེད།